ལ་ཡིན། སྒྲུབ་བྱེད་སྲོག་གི་མ་ལ་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཚོ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་ཡིག་ཚད་ཀྱི་མཐའ་མ་དེ་ཨ་ནི་ཁ་སང་གྲུབ་ནས་ཨ་ནི་ད་རེས་ཀྱི་དུས་ཚོད་འདི་ཡིག་ཚད་གསལ་བསྒྲགས་བྱས་དང་ཨ་ནི་ད་ནང་བཞིན་དེ་ལ་ཡ་མཛད་རིམ་གཉིས་པ་གཉིས་ཤིག་ར་གཅིག་ད་ལྟ་འཛིན་གྲྭ་བརྒྱད་པ་སློབ་ཐོན་བྱེད་རྒྱུ་དེ་ལ་ཡ་ཨ་ནི་ལག་འཁྱེར་ཕུལ་ཡ་བྱས། ཨ་ནི་གཅིག་ད་ལྟ་པི་རི་སི་ཀུལ་ལ་ད་ལྟ་ང་ཚོ་གི་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡ་ད་མི་ཚེ་ནང་ལོགས་ནས་ཐེངས་མ་དང་པོ་དེ་ཨ་ནི་ཁོ་ཚོ་ལ་ཡ་ཨ་ནི་གྷི་རེ་ཇུ་ཨེ་ཤན་གྱི་ཡང་སར་ཊི་ཕི་ཀེ་ཊི་ཆུང་ཆུང་ཕུལ་བ་རེད། ཨ་ནི་མཛད་རིམ་གཉིས་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་འདི་ག་ལ་ཡ་ད་རེས་མི་མང་དཔེ་མང་པོ་ཕེབས་ཤག་ར། ཕ་མ་དང་ཕྲུ་གུ་དང་ཨ་ནི་ཟློས་གར་དང་ད་ནང་བཞིན་ད་ང་ཚོ་གི་རིག་གཞུང་སློབ་གྲྭ་གི་འབྲེལ་བ་ཡོད་རྒྱུ་གི་ཕྲུ་གུ་ཚང་མ་འདི་ནང་ལ་འཛོམས་ཡོད་རེད་ར། ཨ་ནི་མ་འོངས་པ་ན་ད་དུང་འདི་ལས་མང་ཙམ་ཕེབས་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་ཚང་མ་ལ་ཡ་དཔེ་སྐྱིད་པོ་བྱུང་ཤག་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་ཨ་ནི་སྤུན་ཆུང་སློབ་གྲྭའི་གི་ཨ་ནི་རྒན་ལགས་ངག་སྒྲོལ་མ་ལགས་དང་རྒྱལ་སྲས་སྒྲོལ་མ་ལགས། ད་ནང་བཞིན་ཤེས་རིག་འགན་འཛིན་བསྟན་འཛིན་ལྷ་མོ་ལགས། ད་ནང་བཞིན་ད་དེ་རིང་སྤུན་ཆུང་སློབ་གྲྭ་གི་ད་སློབ་གྲྭ་མཐར་སོན་ཞུ་རེད། ད་ཁོང་ཚོ་ད་ཧ་ལམ་ད་ལོ་གཅིག་ཅིག་ད་ད་ལྟ་འདི་འགོ་བཙུགས་ནས་འགྲོ་གི་ཡོད་རེད། ཨ་ནི་དེ་རིང་ཉི་མ་མཐའ་མ་དེ་ཆགས་ཀྱི་ཡོད་རེད། འདིའི་ནང་ལོགས་ནས་དམིགས་བསལ་སློབ་ཕྲུག་ཐོན་གནང་མཁན་དང་ཨ་ནི་ཕ་མ་ཚོ་ཚང་མ་ལ་དེ་རིང་འདིའི་ཐུགས་སྤྲོ་དེ་ཕེབས་པ་དེ་ཐོག་མ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་དེ་རིང་ད་ང་ཚོ་ཁོ་རང་ཚོ་གི་ད་མི་ཚེ་ནང་ལོགས་ནས་ད་ཐེངས་མ་དང་པོ་དེ་ད་ང་ཚོ་ཐོན་འགྲོ་དུས་ད་ང་རང་ཚོ་ཚོགས་པའི་ངོས་ནས་རེད། ད་ག་ནང་བཞིན་ཕ་མ་དགེ་རྒན་ཚང་མའི་ངོས་ནས་ཁོ་ཚོ་ལ་སེམས་ཤུགས་སྤར་ཡ་དང་ད་ག་ནང་བཞིན་ཉིན་མོ་འདི་ཅིག་ང་རང་ཚོ་བོད་པའི་ཕྲུ་གུ་ཚོ་གི་ཅིག་སོ་སོའི་རིག་གཞུང་གལ་ཆེན་པོ་ཡིན་པ་དེ་ཨ་ནི་ངོ་སྤྲོད་དང་པོ་རུ་ཆགས་ཡོད་རེད། ང་རང་ཚོ་འདི་སློབ་གྲྭ་འདི་ཐོན་ཡ་འདི་རྩ་བའི་ང་རང་ཚོ་དབྱིན་ཇི་སློབ་གྲྭ་ནང་ལོགས་ནས་འདི་འདྲའི་ལུགས་སྲོལ་ཡོད་རེད་དེ། དེ་རིང་ང་ཚོ་ཆེད་མངགས་འདུ་བྱས་ཏེ་ཨ་ནི་བོད་པའི་ཕྲུ་གུ་ཚོ་གི་ཨ་ནི་བོད་པའི་རིག་གཞུང་འདི་ཚོ་ད་ངོ་སྤྲོད་བྱེད་ཀྱི་ད་བརྒྱུད་རིམ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་ཙང་ཨ་ནི་འདི་ང་ཚོ་གལ་ཆེ་དོན་ཆེན་བརྩིས་ནས་ཨ་ནི་དེ་རིང་འདུ་བྱས་ཨ་ནི་གོ་སྒྲིག་ཞུ་དགོས་གཅིག་འདི་ཡིན། ཨ་ནི་དེ་རིང་འདིའི་ཐོག་ནས་ད་རྒན་ལགས་རྣམ་པ་གཉིས་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་ཕ་མ་རེད། སློབ་ཕྲུག་རེད། ཨ་ནི་དུས་ཚོད་མང་པོ་བཏང་གནང་རེད། ཨ་ནི་དེ་ལ་ང་རང་ཚོ་དེ་རིང་འདིའི་ལས་གཞི་འདི་ཨ་ནི་རྒྱུན་རིང་པོ་མུ་མཐུད་ནས་འགྲོ་ཡ་ཆེད་དུ་ཨ་ནི་ཕ་མ་ཚོ་ཡིན་ནའི་རེད། ཨ་ནི་སྤྱི་མཐུན་ཚོགས་པའི་གི་ད་དང་དུ་བླངས་ནས་འདུག་སེ་ལས་གཞི་བྱེད་ཡོད་དེ་ལ་ཨ་ཚང་མས་རྒྱབ་སྐྱོར་བྱེད་ཡོད་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ཨ་ནི་ལྷག་དོན་དུ་ད་དེ་རིང་ང་ཚོ་འདི་མང་པོ་ཞུ་མི་དགོས་ཐོག་ནས་སློབ་ཕྲུག་ཚོ་ད་གྷི་རེ་ཇུ་ཨེ་ཤན་ཉིན་མོ་ཆགས་ཀྱི་ཡོད་རེད། ངས་དེ་རིང་རྒན་ལགས་རྣམ་པ་གཉིས་ཀྱིས་ད་ལྟ་བཀའ་མོལ་གནང་ཡ་རེད། འདིའི་སྔོན་ལ་ངས་ཤེས་རིག་འགན་འཛིན་བསྟན་འཛིན་ལྷ་མོ་ལགས་ལ་ཨ་ནི་འདིའི་ཐོག་ནས་བཀའ་སློབ་ཅིག་ཞུ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ད་ལོ་པི་རི་སི་ཀུལ་ཐེངས་མ་དང་པོ་འདི་ཚང་མ་ལ་ད་ཡག་པོ་ཡོང་བའི་འདི་ཡག་པོ་དང་ཨེགས་པི་རི་ཡན་སི་ཡག་པོ་ཆགས་པའི་རེ་བ་ཡོད་རེད་བ། ཨ་ནི་གལ་སྲིད་ད་འདི་སྒང་ལ་ང་ཚོས་ཀྱི་ཡར་རྒྱས་བཏང་ཡག་གི་ཨེ་ཝེ་ནིའུ་ཅིག་ཆགས་རེད། ཨ་ནི་སྤྱི་ཟླ་9་པ་ཏ་རིག་1་སན་ཌེ་དང་པོ་ནས་ཕྱིན་ནས་འགོ་ཚུགས་ཡ་ཆགས་ས། ཨ་ནི་most importantly I think ཕྲུ་གུ་དེ་ཚོ་ཁོ་རང་ཚོ་མེན་ཆེམ་པི་ཡན་རེད་བསམ་གྱི་འདུག་ལ། ཁོ་རང་ཚོ་ཉི་མ་རྟག་པར་ཕེབས་ནས་རེད་བ། ད་ཡིན་ནའི་ད་ལྟ་ཕྲུ་གུ་མང་པོ་ཅིག་ཕེབས་མི་འདུག་ཡིན་ནའི་ཕྲུ་གུ་20་ལྷག་ཅིག་ཡོད་རེད། ཨ་ནི་ཕ་མ་དེ་ཚོ་ཡི་དུས་ཚོད་བཏོན་ནས་དེ་ལ་ཁྲིད་ལ་སྐྱོད་དེ་ལ་ནམ་རྒྱུན་བོད་ཡིག་སློབ་གྲྭ་དེ་པི་རི་སི་ཀུལ་སློབ་གྲྭ་ལ་ཕེབས་སྐྱོད་དེ་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རྒན་ངག་དབང་སྒྲོལ་མ་ལགས་ལ་ཐུགས་རྗེ། ལོ་མང་ལས་ཀྱི་སྐུ་ཁམས་བཟང་། ཨ་ནི་དེ་རིང་འདིར་དུས་ཕེབས་ཏེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། དམིགས་བསལ་གྱི་ནམ་རྒྱུན་ང་ཚོ་ཕྲུ་གུ་ཡ་ད་རང་གི་མི་རིགས་ཀྱི་རིག་གཞུང་འདི་ག་རེ་ཞུ་དགོས་རེད། དམ་འཛིན་ཡག་པོ་བྱེད་པ་ལ་ཕྲུ་གུ་འདི་ཆུང་ཆུང་སྒང་ནས་ད་བྱུང་ན་མ་ཆགས་སྐོར་ནས་ཨ་ནི་ཨ་མཆོག་ནང་ལོགས་ལ་བོད་སྐད་དང་བོད་གཞས་ཆོས་ཀྱི་རིགས་དེ་གའི་ཚང་མ་སྒྲ་དེ་བཏང་ཐུབ་པ་ཡིན་ན་ཨ་ནི་དཔེ་དངོས་གནས་ང་རང་ཚོ་ཅིག་བག་ཆགས་ཡག་པོ་བྱས་ནས་ གཞུག་མ་སྦྱང་དུས་ཙམ་པ་དེ་ལས་ལྷག་དང་དེ་འདྲས་ཡོང་གི་ཡོད་ས་རེད། འོན་ཏེ་དེ་དངོས་གནས་ང་རང་ཚོ་མཐོང་ཐོས་མྱོང་གསུམ་གྱི་སྒང་ནས་རེད་བ། ཨ་ནི་འདི་འདྲ་བྱེད་དུས་ཙང་དེའི་ཆེད་དུ་བྱས་ནས་སྤྱི་མཐུན་ཚོགས་པ་རང་གིས་ད་འདི་ག་ཚོད་ཅིག་ཐུགས་འགན་བཞེས་བྱས་དངོས་གནས་འགྲོ་སོང་འདི་གའི་དང་ག་རེ་ཡིན་ནའི་བཏང་གནང་བྱས་འདི་རྩོམ་གནང་གི་ཡོད་རེད་བ། འདི་སྒང་ལྷག་པར་དུ་ཨ་ནི་ཕ་མ་ཚོས་དངོས་གནས་གལ་ཆེ་དོན་ཆེ་གཟིགས་བྱས་ཨ་བ་ཚོ་འདི་ནང་ཁྲིད་གནང་གི་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ལོ་འདི་ནང་ཆ་བཞག་པ་ཡིན་ན་དངོས་གནས་ཕ་མ་ཚོ་ཨ་བ་ཚང་མ་ལོ་དཔེ་དེ་མཉམ་རུབ་རུབ་བྱས་ནས་ཧུར་ཐག་འབད་ཐག་བྱས་ནས་ཚ་ཚ་འུར་འུར་རུ་བྱས་ནས་ང་ཚོ་ཅིག་སེམས་པ་ཡིན་ནའི་དགའ་ལྷང་ལྷང་ཞིག་ག་ནས་ཧུར་ཐུག་གི་རྫོགས་པ་བྱུང་བ་རེད་བ། འོན་ཏེ་དཔེ་ཡག་པོ་བྱུང་སོང་བསམ་གི། ཐུགས་རྗེ་ཆེ་གནང་། ཨ་ནི་མ་འོངས་པ་ལ་ལོ་གཞུག་མ་ནས་མར་མུ་མཐུད་ནས་ཅིག་རྒྱུན་རིང་པོ་ཅིག་ཕེབས་ཐུབ་པ་དང་ཕྲུ་གུ་ཚོས་ཅིག་ག་རེ་བོད་པའི་གོམས་གཤིས་དང་བོད་པའི་གི་རིག་གཞུང་འདི་གའི་ག་ཚོད་ཀྱི་མང་མང་གི་ཐོས་ཐུབ་པ་ཞིག་དང་། ཕ་མ་ཚོས་ཐུགས་རྗེ་གཟིགས་དང་གལ་ཆེ་ཤོས་དེ་ནང་ལས་བོད་སྐད་དང་དེ་ཚོ་ཅིག་གནང་རོགས་གནང་ཞུ་ཡ་ཡིན་པ། ཨ་ནི་ང་ཚོ་དེ་རིང་ལོ་འདི་ནང་ལོགས་ལ་ཡ་ད་སློབ་ཚན་དེ་ཕྱིན་ཆད་ཕྱིན་ཆད་འདིར་ཁ་ཤས་ཤིག་དེ་བྱས་ཡ་རོགས་དེ་ངས་PDF ཞིག་བཟོས་ཡིན་པ། དེ་མར་ཕུལ་བ་སོང་དེ་ངས་ཁ་པར་ཀློག་ས་མི་འདུག་དང་པོ། ཨ་ནི་དེ་རིང་ནང་ལ་སླེབས་ད་ག་ང་རང་ཕུལ་གི་ཡིན། མིང་ཚིག་འདི་གས་བྱས་ད་ག་ཁ་ང་གི་འདི་གས་མ་འདུག་ཨ་ནི་ཟླ་བ་གཉིས་གུང་སེང་བར་དུ་སྤུ་སུ་ཉལ་ཏེ་དྲན་པ་བརྗེད་ལ་ལ་བ་རོ། ཨ་ནི་ཉི་མ་གཅིག་ན་ཐེངས་མ་གཅིག་གཅིག་སྐོར་ར་བརྒྱབ། ཨ་ནི་གཟིགས་གི་གཟིགས་གི་གནང་བ་ཡིན་པས་ན། ཨ་ནི་སྐར་མ་50་དགོས་ཀྱི་མ་རེད་བ། ཨ་ནི་ཁོ་ཚོ་བརྗེད་ཀྱི་མ་རེད་བ། འོ་འདི་ཡག་པོ་འདུག་ཐུགས་རྗེ་ཆེ་གནང་ཞུ་ཡིན། བཀའ་དྲིན་ཆེ། ཚང་མས་རྒྱབ་སྐྱོར་གནང་བ། དམིགས་བསལ་ཁྱེད་ལ་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ང་ཚོ་དེ་དབྱར་ཁ་ལ་དེབ་ཀློག་ཡ་དེབ་ཁ་ཤས་ཅིག་ཡོད། འོ་འདི་ཕུལ་ཡོད། འོ་འདི་དེབ་ཀློག་རོགས་གནང་ནས། གངས་ཅན་བོད་ཀྱི་སྐད་ཡིག་མཆོག་འགྲོ་བའི་མུན་སེལ་སྒྲོན་མེ་ཡིན། ལེགས་ཆ་ཉམས་པའི་བོད་ཡིག་དེ། ཆོས་རྒྱལ་ཐོན་མིའི་དྲིན་ལས་བྱུང་། ཆོས་དང་ལེགས་སྦྱར་མི་རིགས་ཀྱི། ངོ་བོ་མཚོན་པའི་སྐད་ཡིག་ཟུང་། བཀའ་བསྟན་གསེར་གྱི་གླེགས་བམ་དང་། གྲུབ་ཆེན་སྲོག་གི་མ་ལག་ཡིན། གྲུབ་ཆེན་སྲོག་གི་མ་ལག་ཡིན། གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཅི་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཅི་རེད། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཅི་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཅི་རེད། སེམས་སྐྱིད་དུས་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་སྐྱིད་དུས་གླུ་ཞིག་ལེན། སེམས་སྐྱོ། ལ། བཀྲ་ཤིས་བདེ་ལེགས། འཛིན་གྲྭ་བརྒྱད་པ་གི་སློབ་ཕྲུག་ཕྲུ་གུ་དང་དེ་ནས་ཕ་མ་རྣམ་པ་ཚང་མ་ལ་ཡ། ད་ངས་ལོ་ཕལ་ཆེར་ལོ་གཉིས་ལྔ་རིང་ལ་ཡ་འཛིན་གྲྭ་བརྒྱད་པ་རྐྱང་རྐྱང་འདྲ་བ་ཅིག་ལབ་བསྡད་ཡོད་རེད། ཕལ་ཆེར་ལོ་ལྔ་ཟིན་འགྲོ་ཡིན་པ་ཡོད་བསམ་སོང་། ད་དེ་རིང་ནང་ལོགས་ནས་ཕ་མ་ཚོ་གི་འགན་ཁུར་བྱེད་ཡ་བརྗོད་ར་བ། ད་རེས་འདི་ཡག་ཤོས་དེ་ཡིན། ཨ་ནི་ག་རེ་ཟེར་ན་ནང་སྦྱོང་ག་རེ་འདྲ་ཅིག་མ་བསྐུར་བ་ཡིན་ན་ཕ་མ་ཚོ་གི་དུས་ཚོད་ཏག་ཏག་ཡ་དེ་བཏང་ཡོང་གི་འདུག་ར་བ། དེ་དཔེ་དགའ་པོ་འདུག་ག་རེ་ཟེར་ན་ང་ཚོ་རྒན་ལགས་ཚོ་རྣམ་རྟོག་ལ་ཡ་མཚམས་མཚམས་ལ་ང་ཚོ་བ་སེང་སྐོར་ལ་སྐད་ཆ་འདྲ་པོ་དེ་འདྲ་བཤད་དུས་ཙམ་པ་ལ་ཡ་ནང་སྦྱོང་མ་བཏང་དུས་ཙམ་པ་ལ་ཡ་ཨ་ནི་ཡང་མང་ཆེ་བ་ཕ་མ་རྣམ་རྟོག་ལ་ཆ་འཕྲིན་འགྲོ་དེ་དགོས་ར་བ། དེ་ཡིན་དུས་ཙམ་པ་ལ་ཡ་ནང་སྦྱོང་ཚོ་དེ་མ་བཏང་དུས་ཙམ་པ་ནས་ཡ་ཏག་ཏག་སླེབས་ཀྱི་མི་འདུག་ཨ་ནི་ལན་སྤྲད་དུས་ཙམ་པ་ཡ་ཏག་ཏག་ཚོད་ལན་རག་གི་མི་འདུག་ཟེར་དེ་འདྲའི་གི་ད་ང་ཚོ་དཀའ་ངལ་མང་པོ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ལ་ཡིན་པ་ཡིན་ན་དེ་འདྲའི་གི་དཀའ་ངལ་ཅི་ཡང་བྱུང་མ་སོང་། ཨ་ནི་དེ་ཕ་མ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གི་ད་ལོ་ག་རེ་བྱས་པ་ཡིན་ཟེར་ན་ང་རང་བསམ་བློ་ཞིག་བཏང་ནས་བོད་ཡིག་སྐྲབ་རྒྱག་ཡ་དེ་ཁོ་གཅིག་ཤེས་རོགས་བྱས་ན་ལ་ཡང་ཡག་པོ་རེད་བསམ་སོང་། ངས་གཅིག་འདྲ་པོ་བརྗོད་ག་འདྲ་སེ་རྒྱག་ཡིན་ཟེར་ན། ད་སྔོན་འགྲོ་འཛིན་གྲྭ་ནས་འཛིན་གྲྭ་བརྒྱད་པ་འཛིན་གྲྭ་བདུན་པ་བར་དུ་ཡར་བརྩིས་པ་ཡིན་ན་ལ་ལོ་8་ཏག་ཏག་སློབ་གྲྭ་འགྲོ་འདུག་བ། བོད་ཡིག་སློབ་གྲྭ་ལ། ཨ་ནི་ངས་གི་ལོ་གཅིག་རིང་ལ་ཤུགས་ག་ཚོད་ཙམ་རྒྱག་ཐུབ་ཀྱི་རེད། ག་ཚོད་ཙམ་རྒྱག་ཐུབ་ཀྱི་མ་རེད། དེ་ལས་དམིགས་བསལ་གི་ཁོ་རང་ཚོ་ལ་ཡང་གཅིག་སྟོན་ཡ་འདྲ་པོ་བྱས་པ་ཡིན་ན་དེ་ཕལ་ཆེར་ཡག་ཡིན་མིན་འགྲོ་བསམ་ནས། ཨ་ནི་ཆུ་ཚོད་ཕྱེད་ཀ་དང་ཡང་ན་སྐར་མ་45རིང་ལ་ཡ། ད་སྤྱི་མཐུན་ཚོགས་པ་གི་མཐུན་རྐྱེན་གྱི་འོག་ནས་ཨ་ནི་ཡང་ག་རེ་ལབ་དགོས་རེད། ཤེས་རིག་འགན་འཛིན་རེད། སྤྱི་མཐུན་ཚོགས་པ་རེད། དེ་འདྲ་གི་མཐུན་རྐྱེན་འོག་ནས་ཨ་ནི་ང་ཚོ་བོད་ཡིག་གི་སྐྲབ་རྒྱག་ཡ་ཅིག་སྦྱངས་པ་རེད། དེ་གི་དང་པོ་ཏོག་ཙམ་དཀའ་ལས་ཁག་པོ་ནས་བྱུང་སོང་། བདུན་ཕྲག་གཅིག་གཉིས་གསུམ་ཙམ་ཅིག་ལ། ཨ་ནི་ཡིན་ན་དེ་དཀའ་ངལ་དེ་ལམ་སང་སངས་འགྲོ་གི་འདུག་ཨ་ནི་དེ་ཕ་མ་ཚོ་གི་སེམས་པ་ལ་ངེས་པ་ཅིག་འདུག་ར། བོད་ཡིག་སྐྲབ་རྒྱག་ཡ་དེ་ཁོང་ཚོ་སྤྱིར་བཏང་གི་ནང་ཆོས་ཀམ་པུ་ཊར་གི་སྐྲབ་རྒྱག་བསྡད་ཡ་དེ་གི་ལས་སླ་པོ་ཞེ་པོ་ཅིག་ཤེས་འགྲོ་གི་འདུག་ ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཡིན་ན་ལ་ད་ལྟ་ང་ཚོ་ད་ཅིག་ག་ལབ་དགོས་རེད། འཛིན་གྲྭ་གི་འཆར་གཞི་བྱེད་ཡ་དེ་ཆུ་ཚོད་4་མ་གཏོགས་ཡོད་མ་རེད། དེ་བདུན་ཕྲག་གཅིག་གི་ནང་ལ་རེད། ཨ་ནི་ང་འདི་ག་ལ་ཅིག་བཏང་དགོས་རེད། བར་གསེང་ཅིག་འགྲོ་གི་རེད། དངོས་གནས་དྲང་གནས་ད་དེ་ད་ཅིག་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་དེ་ཡར་རྒྱས་བཏང་ཡ་གི་སོན་འདྲ་བོ་ཅིག་བཏབ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཕ་མ་ཚོ་གི་དེ་འགན་འཁྱེར་ནས་ཨ་ནི་ག་ལབ་དགོས་རེད། ད་ཅིག་ནང་ལ་དེ་འདྲ་གི་འབད་བརྩོན་གནང་པ་ཡིན་ན། གང་ལྟར་མ་ལྟར་དེ་དཀའ་ལས་ཕ་མ་ཚོ་སྡུག་རུས་ཏོག་ཙམ་བརྒྱབ་པ་ཡིན་ན་རྒྱག་བདེ་པོ་ཆགས་བསྡད་ཡོད། ཁོང་ཚོ་གི་གཞི་རྩ་གི་ཐོག་ནས་བོད་ཡིག་གི་གྲབས་རྒྱག་སྟངས། ཡི་གེ་བཙགས་ནས་འགྲོ་དགོས་སྟངས། འདོགས་ཅན་གྱི་ཡ་བཏགས་དང་ར་བཏགས་དང་ལ་བཏགས་ཚོ་འབྲི་སྟངས། ཨ་ནི་མགོ་ཅན་འབྲི་སྟངས། དབྱངས་ཀྱི་བཞག་སྟངས། ཨ་ནི་ག་ལབ་དགོས་རེད། ད་ང་ཚོ་ཡི་གེ་དེ་བོད་ཡིག་དེ་གཅིག་གཅིག་རྩ་བ་མང་པོ་བྱོས་ར། དེ་ནི་ཚང་མ་གི་ཐོག་ལ་ཡ་ཁོང་ཚོ་གང་ལྟར་ཤེས་འདུག་ཡོད་རེད། ཡིན་ཙང་མ་ནས་ཚང་མ་གི་ཨ་ནི་ཨེ་ཏི་ཅི་རོ་ཅེ་ག་རེ་ཟེར་གི་རེད། ཏོག་ཙམ་དོ་སྣང་འདྲ་པོ་གནང་རོགས་བྱེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་ད་གང་ལྟར་ང་ཤེས་རིག་འགན་འཛིན་རྣམ་ཚོ་ལ་སྐད་ཆ་ཆ་ཚང་ཡ་ཅིག་ཞུ་རྒྱུ་མ་བྱུང་། ཨ་ནི་ད་ག་ནང་བཞིན་སློབ་སྤྱི་རྒན་པ་སངས་རྣམ་ཚོ་ཡ་འབྲེལ་བ་བྱེད་དགོས་ཀྱི་རེད། ཡིན་དུས་ཙམ་པ་ལ་ཡ་འཛིན་གྲྭ་བརྒྱད་པ་གི་ཕྲུ་གུ་དེ་ཚོ་དེ་ཚར་འགྲོ་དུས་ཙམ་པ་ནས་ཨ་ནི་འཛིན་གྲྭ་བརྒྱད་པ་ཕྲུ་གུ་དེ་སློབ་གྲྭ་ཚར་སོང་ནས་ནང་ནས་བཞག་བཞག་པ་མ་ཡིན་པ། ཨ་ནི་ཡང་བོད་ཡིག་གི་ནང་ལོགས་ནས་ཚིག་ཡང་བསྐྱར་དགེ་རྒན་ཚོ་ལ་ཕྱག་རོགས་ཞུ་ཡ་གི་དེ་འདྲའི་གི་ཕ་མ་ཚོ་གི་དུས་ཚོད་ཡོད་པ་ཡིན་ན་དེ་འདྲའི་གནང་ན་ཡག་པོ་ཡོད་ཀྱི་རེད་བསམ་སོང་། ད་ཡིན་པ་ཡིན་ན་ནི་ང་ཚོ་ལ་ཉམས་མྱོང་ཅིག་ག་རེ་ཡོད་ཟེར་ན། ད་ལོ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ན་ནིང་ཕྱི་ཟླ་9་པ་ནས་ད་ལོ་ཕྱི་ཟླ་ད་བདུན་པའི་གི་དྲུག་པའི་གི་ཟླ་མཇུག་བར་དུ་ལ་ཡང་ཕྲུ་གུ་20་ཙམ་ཆགས་པ་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡང་ཕྲུ་གུ་20་དེ་མང་དྲགས་ཀྱི་འདུག་ར། མང་དྲགས་དུས་ཙམ་པ་ལ་ཡང་ང་ཚོ་ཕྲུ་གུ་10་10་ཆ་བགོས་བྱས་པ་རེད། དེ་ཡིན་པ་ཡིན་ན་ཕྲུ་གུ་10་10་ཆ་བགོས་བྱེད་དུས་ཙམ་པ་ལ་མཚམས་མཚམས་ཡང་ཕྲུ་གུ་ཉུང་དྲགས་ཀྱི་བཟོ་འདྲ་ཅིག་ཨ་ནི་ཉུང་དྲགས་པ་ཡིན་ན་ཕྲུ་གུ་10་མ་གཏོགས་སླེབས་ཀྱི་མི་འདུག 10་ནང་ནས་ཉུང་དྲགས་པ་ཡིན་ན་དེ་སྔས་ཀྱི་ཕྲུ་གུ་10་དེ་ནང་ནས་ཚུར་ཡོང་བ་མེད་པའི་བཟོ་འདྲ་ཅིག་དེ་འདྲའི་གི་དཀའ་ངལ་ཅིག་བྱུང་བ་རེད། ཡིན་དུས་ཙམ་པ་ལ་ཡ་ཕྲུ་གུ་གི་དང་བླངས་བྱེད་མཁན་གྱི་སློབ་གྲྭ་དེ་ཚད་གཞི་ཅིག་བཟོས་ནས། ཚད་གཞི་དེ་གང་ནས་ཡར་བརྒལ་དགོས་པ་ཡིན་ན་མཚམས་མཚམས་ལ་ཡང་ག་རེ་ལབ་དགོས་རེད། ཕྲུ་གུ་ཚོ་གིས་ཡང་དཀའ་ལས་རྒྱག་ཡ་དེ་དང་བླངས་བྱེད་མཁན་ཚོ་དཀའ་ལས་རྒྱག་དེ་མ་མཐོང་བ་བྱས། དོ་ཧོལ་ཡར་མར་ཏིས་ཏིས་ཁ་པར་འཁྱེར་འགྲོ་བསྡད་དེ་མིག་སྔར་ལ་མ་ཟ་བ་བྱས་ཏེ་དེ་འདྲའི་གི་ཡང་དགེ་རྒན་ཡིན་ན་འདྲ་འདུག་དེ་ག་ནང་བཞིན་སློབ་ཕྲུག་ཕྲུ་གུ་ཚོ་ཡིན་པ་ཡིན་ན་འདྲ་འདུག་ཨ་ནི་ཕ་མ་ཚོ་ཡིན་པ་ཡིན་ན་འདྲ་འདུག་དེ་མིག་སྔར་ལ་མ་ཟ་མཁན་དེ་འདྲ་ཏིས་ཏིས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ཅིག་དང་བླངས་ཀྱི་དགོས་ངོ་ཤེས་པ་ཅིག་དགོས་ངོ་ཤེས་པ་ཅིག་ཚད་བཀག་བཟོ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ད་དེ་ངའི་དོན་དག་རྡོག་རྡོག་རོགས་དེ་ག་རེ་ལབ་དགོས་ཟེར་ན། ཕ་མ་ཚོ་གི་དང་བླངས་བྱེད་མཁན་གྱི་ཕྲུ་གུ་ཚོ་གི་འདོད་པ་ཡོད་ན་རེད་ད། ཡག་ཤོས་དེ་ཡོད་ན་ཡག་ཡོད་རེད་ཞུ་ཡ་ཡིན། ཨ་ནི་སྔ་ས་ས་ནས་མིང་གཞུང་བཀོད་བཞག་པ་ཡིན་ན། ཨ་ནི་ཁོ་མིང་དང་པོ་དེ་དང་པོ་རག་འགྲོ་གི་རེད། ཕྲུ་གུ་12་འདྲ་པོ་ཅིག་མ་གཏོགས་དགོས་ཀྱི་མེད་ལབ་པ་ཡིན་ན། ཨ་ནི་12་དེ་གི་རྗེས་ལ་ཡ་ཨ་ནི་ང་ཚོ་དང་བླངས་དེ་ལེན་མི་ཐུབ་ནས་ཆགས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ལ་ངས་སྔོན་ལ་ད་ཕ་མ་ཚོ་ལ་སྔོན་བརྡ་སྤྲད་ཡ་འགྲོ་གི་རེད། ད་ང་རང་འཛིན་གྲྭ་བརྒྱད་པ་ང་རང་གི་འཛིན་གྲྭ་ཐད་ཀར་ཡིན་དུས་ཙམ་པ་ལ་ཡ་ཅིག་སྤྱང་གྲུང་ལ་སོགས་འགྲོ་གི་རེད། དེ་འདྲ་ཅིག་ཞུས་ན་བསམ་སོང་། ཡིན་ནའང་ང་ཚོ་ད་ལྟ་གྲངས་ཀ་དེ་ཏག་ཏག་ཅིག་ཧ་གོ་གི་མེད་རེད་བ། དེ་ཡིན། ད་མཐའ་མའི་སྐད་ཆ་འདྲ་པོ་དེ་ག་རེ་ཞུ་ཡ་ཡོད་ཟེར་ན། ད་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་དེ་ནས་ཤེས་རིག་འགན་འཛིན་རེད། དེ་ནས་ཚང་མ་གི་ཆ་རྐྱེན་འོག་ལ་རེད། ད་ག་ནང་བཞིན་དམིགས་བསལ་གྱི་འཛིན་གྲྭ་བརྒྱད་པ་གི་ཕྲུ་གུ་ཚོ་མཉམ་དུ་ལ་འཆམ་པོ་ཞེ་པོ་དེ་ཡིན། ད་ང་ཚོ་ཅིག་ག་རེ་ལབ་དགོས་རེད། ལོ་གཅིག་རིང་ལ་དཔེ་མི་འཆམ་པོ་དེ་ཡི་གེ་ཅིག་ཡག་པོ་ཞེ་པོ་དེ་འདྲ་ལབ་སོང་ང་དྲན་གྱི་མི་འདུག་ངས་ཁ་སང་ཕ་མ་ཚོ་མཉམ་དུ་ལ་ཅིག་ཞུས་ཡིན། དེ་ཡིན་ན་ང་ཚོ་ད་ཅིག་གང་སྐྱིད་སྐྱིད་འདྲ་པོ་ཅིག་བྱས་ནས་བསྡད་ཀྱི་མེད་ཅིག་ཁྱེར་སོང་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ནི་དམིགས་བསལ་གྱི་འཛིན་གྲྭ་བརྒྱད་པ་ཕྲུ་གུ་ཚོ་ལ་ཡིན་པ་ཡིན་ན་ལ་ཐུགས་རྗེ་ཆེ། ཨ་ནི་ང་རང་རང་གི་ཕ་མ་ཚོ་ཡིན་པ་ཡིན་ན་ཚང་མ་ལ་ཡ་གང་ལྟར་སློབ་ཕྲུག་ཕྲུ་གུ་ཚོ་དང་ཕ་མ་ཚོ་ཚང་མ་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ཁ་སང་དྲ་རྒྱ་ནང་ལ་ཞུས་པ་ཡིན། ད་རིང་དམིགས་བསལ་གྱི་ད་ང་ཚོ་གདོང་པ་གདོང་པ་ཐུག་འདུག་གི་ནས་བྱེད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ཕ་མ་ཚོ་དང་ཕྲུ་གུ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་འཛིན་གྲྭ་བརྒྱད་པ་ཕྲུ་གུ་ཚོ་དཔེ་ཡག་པོ་ཡོད། ཕྲུ་གུ་12་གང་པོ་ལ་གཅིག་ལས་གཅིག་ཡག་ཟེར་ནས་རྐྱང་རྐྱང་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་བོད་ཡིག་བརྗེད་མ་བཅུག་ག་རེ་བྱས་ཟེར་ན་ཁྱེད་ཚོ་ལོ་9་ལ་ཕ་མ་ཚོ་གི་དཀའ་ལས་བརྒྱབ་ནས་སྤྱི་མཐུན་ཚོགས་པ་ནས་སྐྱེལ་ཚར་རེད། ལེན་ཚར་རེད། དངུལ་སྤྲད་པ་རེད། དུས་ཚོད་བཏང་པ་རེད། ཨ་ནི་དཀའ་ལས་བརྒྱབ་པ་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ལ་དེ་ཞོགས་ཀས་ལངས་ནས་མ་སྤྲོ་ནས་ལངས་འདུག་གི་ནས་ལོ་9་རིང་སླེབས་ཚར་རེད། དེ་ནས་ཚང་པ་ལ་ཡ་སོ་སོ་གི་ལོ་9་ལ་དཀའ་ལས་བརྒྱབ་བཞག་རྒྱུ་དེ་ཨ་ནི་ཟླ་གཉིས་གསུམ་ཞིག་ནང་ལ་བརྗེད་འགྲོ་བ་མ་ཡིན་པ། ཉི་མ་གཅིག་ལ་ཡ་སྐར་མ་3་4་5་མ་གཏོགས་དུས་ཚོད་མི་འདུག་ན་ལ་ཡིན་གཅིག་མིན་གཅིག་སྦྱང་རོགས་བྱེད། བོད་ཡིག་སྦྱང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཁྱེད་ཚོ་སྐར་མ་5་གང་ལ་སྦྱང་གི་མ་རེད། སྐར་མ་5་སྦྱངས་ཏེ་ཁྱེད་རང་ཚོ་ཡར་རྒྱས་འགྲོ་གི་རེད། རྗེས་མར་སོང་ཁྱེད་རང་ཚོ་གི་ཀློག་ཤེས་ཀྱི་ཡོང་གི་རེད། ཁྱེད་རང་ཚོ་འབྲི་ཐུབ་ཀྱི་རེད། ཨ་ནི་སོ་སོ་སློབ་སྦྱོང་ཐོབ་པ་ག་ཚོད་རག་པ་ཡིན་ན་ཡག་པོ་རེད། ཁྱེད་རང་ཚོ་ད་ལྟ་ཚང་མ་ཡར་དགུ་རུ་ཨ་ཡར་འཚར་ལོངས་ཡོང་བཞིན་པ་རེད་བ། ཨ་ནི་ཡིན་དུས་ཙམ་པ་ལ་ཡ་བོད་ཡིག་བརྗེད་མ་བཅུག་རོགས་བྱེད་ཟེར་ཞུ་ཡ་ཡིན། དེ་འདྲ་ཅིག་ད་ལྟ་ང་ཚོ་ག་རེ་ཟེར། རྒྱུགས་ཤོག་དེ་ངས་ཕ་གིའི་སྐུ་ཚོ་ལོགས་སུ་མར་ཕུལ་ཡ་ཡིན། ད་ལྟ་སར་ཊི་ཕི་ཀེཊ་དེ་ཤེས་རིག་འགན་འཛིན་གྱི་ཕྱག་ནས་ཁྱེད་རང་ཚོ་ལ་མར་རག་གི་རེད། དེ་ནས་ང་ཚོ་ཁ་བཏགས་རེ་རེ་དེ་དང་དེ་ནས་ག་རེ་ཟ་སར་ཊི་ཕི་ཀེཊ་དེ་མར་ཕུལ་ཡ་རེད། དེ་ནས་གསུམ་པ་ལས། ཐོག་མར་དེ་ལ་སློབ་སྤྱི་ལས་ཚབ་དགེ་བཤེས་ལྷ་མོ་ལགས་གཙོས་པའི་རྒན་ལགས་རྣམ་པ་རེད། ད་ག་ནང་བཞིན་ཤེས་རིག་འགན་འཛིན་བསྟན་འཛིན་ལྷ་མོ་ལགས། ཨ་ནི་ཕྲུ་གུའི་ཕ་མ་རེད། ཨ་ནི་ད་ག་ནང་བཞིན་བརྩེ་བའི་སློབ་ཕྲུག་རྣམས་ཚང་མ་ལ་དེ་རིང་ད་འཛིན་གྲྭ་བརྒྱད་པའི་གི་ཕྲུ་གུ་ཐོན་འགྲོ་མཁན་གྱི་ད་སློབ་པ་མཐར་སོན་གྱི་ད་ཅིག་ཉིན་མོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ལ་ང་ཚོ་ཕ་མ་རེད། དགེ་རྒན་རེད། དུས་ཚོད་བཏོན་གནང་ཡས་དེ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་ང་ཚོ་རེད་བ། དེ་ཡིན་ཙང་དེ་རིང་དུས་ཆེན་འདི་ད་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཁྱེད་རང་ཚོ་གི་ད་མི་ཚེ་ནང་ལོགས་ནས་ཆུང་དུས་ནས་བྱས་ནས་ད་ཅིག་སྔོན་འགྲོ་ནས་བྱས་ནས་འཛིན་གྲྭ་བརྒྱད་པ་བར་དུ་ཕ་མ་ཚོ་དཀའ་ལས་བརྒྱབ་རེད། ད་ག་ནང་བཞིན་རྒན་ལགས་ཚོ་གི་ལྷག་བསམ་རྣམ་དག་ཐོག་ནས་ད་ལྟ་བར་དུ་ཕྱག་ལས་གནང་ཡོད་རེད། ད་འདི་དེ་རིང་ཉིན་མོ་འདི་ཁྱེད་རང་ཚོ་གི་རྒན་ལགས་ཚོ་ལ་ཡང་ད་ལྟ་བར་དུ་དུས་ཚོད་བཏང་གནང་བ་རེད། ཕ་མ་ཚོ་གི་དུས་ཚོད་བཏང་གནང་བ་འདི་ལ་ཁྱེད་རང་སེམས་ནང་ལོགས་ནས་དེ་རིང་གྷ་རེ་ཊི་ཊུཌ་ཅིག་ཚོར་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་ང་ཚོ་ལ་དེ་རིང་ཁྱེད་རང་ཚོ་སློབ་གྲྭ་ཐོན་འགྲོ་གི་ཡོད་རེད་དེ། ཡིན་ནའི་ང་ཚོ་མུ་མཐུད་ནས་བོད་ཡིག་སྦྱང་ཡ་དེ་ང་ཚོ་བོད་པ་ཡིན་པའི་ཆ་ནས་བོད་ཡིག་སྦྱང་དགོས་ཀྱི་ཡོད་རེད། བོད་སྐད་བོད་པ་ཡིན་པའི་ཆ་ནས་ནང་ལ་བོད་སྐད་རྒྱག་དགོས་ཀྱི་ཡོད་རེད། དེ་ཚོ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་དམིགས་བསལ་ད་ད་ལྟ་འཛིན་གྲྭ་བརྒྱད་པ་ཐོན་འགྲོ་བའི་སྐབས་ལ་ང་ཚོ་ང་རང་འདྲ་བོ་ཞིག་ན་ངའི་བུ་མོ་རྒན་པ་གཉིས་དེ་སློབ་གྲྭ་ཐོན་ཚར་བ་རེད། སློབ་གྲྭ་ཐོན་ཚར་བའི་རྗེས་ལ་ལོ་བཞི་ནང་ལ་བཞུགས་ཀྱི་ཡོད་རེད། བོད་ཡིག་གི་གནས་ཚད་དེ་སྐྱོ་རུ་འགྲོ་གི་ཡོད་རེད། ད་འདི་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། འདི་ཡིན་ཙང་ང་ཚོ་མ་འོངས་པ་ད་ལྟའི་ཟླ་བ་གཅིག་ནང་ཨ་ནི་ཟླ་བ་བདུན་ཕྲག་གནང་རྐྱང་གནང་རྐྱང་འདྲ་བོ་ཅིག་ལ་ཨ་ནི་ཁྱེད་རང་ཚོ་དྲ་ཐོག་ནས་ཨ་ནི་ང་ཚོ་གཅིག་གི་རྒན་ལགས་དེ་འདྲའི་ཐབས་ཤེས་གཏང་གི་ཡོད། ཟླ་བ་དྲུག་གཉིས་ནས་ང་ཚོ་རྒྱུན་ལས་ནང་སྐད་བཤད་འདི་ང་ཚོ་གལ་ཆེ་དམ་འཛིན་བྱེད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་བ། ཕྲུ་གུ་དེ་ཚོ་སློབ་གྲྭ་འཛིན་གྲྭ་བརྒྱད་པ་ཐོན་པའི་རྗེས་ལ་ལོ་བཞིའི་ནང་ལོགས་ནས་ད་ཧའི་སི་ཀུལ་དུས་ཚོད་དེ་ལ་བོད་སྐད་བརྗེད་པར་བྱུང་ན་ཨ་ནི་དཔེ་མི་སྲིད་ཀྱི་ཕངས་པོ་རེད་བསམ་གྱི་འདུག་ང་རང་ཚོ་བོད་ཡིག་སྦྱང་སྦྱང་དུས་ཚོད་ལོ་བརྒྱད་བཏང་ནས་མུ་མཐུད་ནས་མཐོ་སློབ་ལ་འགྲོ་བའི་སྐབས་ལ་ཨ་ནི་ཚོས་བོད་པ་ཡིན་བསམ་བསམ་ཅིག་དང་བོད་སྐད་ཤེས་ཀྱི་ཡོད། ང་ཚོ་སློབ་གྲྭ་ནང་འགྲོ་ཡིན་དེ་འདྲའི་ང་ཚོ་མུ་མཐུད་ནས་བོད་སྐད་ཤེས་ཀྱི་ཡོད་ལབ་ཡ་དེ་སྤོབས་པ་དེ་ང་ཚོ་མུ་མཐུད་ནས་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ཕ་མ་ཚོ་ཡིན་ནའི་ད་ལྟ་བར་དུ་དཔེ་མི་སྲིད་ཀྱི་བློས་བཏང་ཆེན་པོ་བྱས་ནས་ཕྲུ་གུ་དེ་བཏང་རེད། དེ་ལ་དེ་རིང་གོ་སྐབས་འདི་བཟུང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ལྷག་པར་དུ་ད་ང་རང་ཚོ་བོད་པའི་ཕྲུ་གུ་གཞོན་སྐྱེས་ཡིན་དུས་ད་ལྟའི་བོད་ཀྱི་ནང་ལོགས་ནས་གནས་སྟངས་འདི་ཚོ་ང་ཚོ་གཅིག་ད་ཚང་མ་མཁྱེན་གྱི་ཡོད་རེད་བ། བོད་ནང་ལོགས་ནས་བོད་པའི་ཕྲུ་གུ་ལོ་2་ནས་ལོ་15་བར་དུ་བོད་པའི་ཕྲུ་གུ་ས་ཡ་གཅིག་ཅིག་ཨ་ནི་བཅའ་སྡོད་སློབ་གྲྭ་ནང་ལོགས་ལ་བོར་ཌིང་སི་ཀུལ་ནང་བཞག་ནས་བོད་པའི་གི་སྐད་ཡིག་འདི་ད་ཛ་དྲག་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་དུས་ང་རང་ཚོ་དེ་རིང་དེ་ལ་དགེ་རྒན་གཅིག་པོ་མ་རེད། ཕ་མ་རེད། སློབ་ཕྲུག་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་ང་རང་ཚོ་བོད་ཡིག་སྦྱང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་བོད་ཡིག་སྦྱང་ཡ་དེ་ཡིན་གཅིག་མིན་གཅིག་ཅིག་མར་བསྡད་ནས་བོད་ཡིག་དེ་འདྲའི་ཡིག་གཟུགས་བྲིས་བྲིས་དགོས་ཡ་ཡོད་མ་རེད། གསར་འགྱུར་ཉན་ཡ་རེད། ད་ག་ནང་བཞིན་བོད་པའི་གི་མི་རབས་རྒན་པ་གི་ཨ་ནི་དེ་འདྲའི་ཨོ་རལ་པྲོ་ཇེཀ་དེ་འདྲའི་ཐོག་ནས་ཉན་ཡོད་རེད། ད་ག་ནང་བཞིན་ང་རང་ཚོ་གི་དང་དེང་སང་བོད་ཀྱི་གནས་ཚུལ་འདི་ཚོ་བོད་ནང་གི་གཞས་པ་སྐད་གྲགས་ཆེན་པོ་རེད། རྩོམ་པ་པོ་སྐད་གྲགས་ཆེན་པོ་འདི་ཚོ་གི་ཨ་ནི་དྲ་རྒྱ་ནས་ད་ལྟ་རི་མཐོ་ས་གཙང་ལབ་ཡ་དེ་འདྲ་ཡོད་རེད། High Peak Pure Art དེ་འདྲའི་གི་ཐོག་ནས་ང་རང་ཚོ་བོད་པ་ཚང་མ་འཛིན་གྲྭ་བརྒྱད་པ་ཐོན་ཚར་བའི་རྗེས་ལ་ང་རང་ཚོ་བོད་པའི་ཕྲུ་གུ་ཚང་མ་བོད་ཀྱི་མགྲིན་ཚབ་པ་ཡིན་བསམ་དགོས་རེད། ཨེམ་བྷེ་སེ་ཌར་ཅིག་རེད་བ། དེ་ཡིན་ཙང་ང་ཚོ་དུས་ནམ་ཡང་བརྗེད་ཡ་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་མུ་མཐུད་ནས་ད་ལྟ་བར་དུ་ལོ་བརྒྱད་ཞིག་འདུག་སློབ་གྲྭ་ནང་བསྡད་ཕེབས་པ་རེད། ད་དུང་ཡིན་ནའི་སེམས་ཤུགས་མ་ཆག་ནས་མུ་མཐུད་ནས་ཨ་ནི་ང་ཚོ་བོད་པ་ཡིན་བསམ་བསམ་ཅིག་རེད། ནང་ལ་བོད་སྐད་དེ་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་ཞུ་ཡ་གཅིག་ཡིན། མཐའ་དོན་དེ་ལ་ཨ་ནི་དེ་རིང་དེ་ང་ཚོ་དུས་ཚོད་འདུག་བཏང་གནང་ཡ་འདི་རྒན་ལགས་ཚོ་རེད། དམིགས་བསལ་ཨ་ནི་ཤེས་རིག་འགན་འཛིན་གྱིས་ཨ་ནི་ལོ་གཅིག་ནང་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཧ་ལས་ཀྱི་ཕྱག་ལས་ཡག་པོ་གནང་སོང་། དེ་དེ་བཞིན་གྱི་སློབ་གྲྭའི་བོད་ཟླ་ཕ་མའི་ཚོགས་ཆུང་རེད། དང་བླངས་གནང་མཁན་མང་པོ་ཅིག་གིས་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། དེ་ལ་ངེད་ཀྱི་སྤྱི་འཐུས་ཚོགས་པའི་རྒྱུན་ལས་ཚབ་ཞུས་ཏེ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། མཐའ་དོན་དེ་ལ་ཨ་ནི་ང་རང་ཚོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ལྟ་ཞབས་པུས་དེ་ཨ་མི་རི་ཀ་ནང་དེ་ཕེབས་ཡོད་རེད། དེ་ཙང་ང་རང་ཚོ་གི་ཨ་ནི་མགྱོགས་པོ་དྲག་པའི་གི་ད་སྨོན་ལམ་དང་ཨ་ནི་ང་ཚོ་མ་འོངས་པ་ཨ་ནི་གཞིས་བྱེས་མཉམ་འཛོམས་ཡོང་ཐུབ་པའི་རེ་བ་ཞུ་ཡ། ཐུགས་རྗེ་ཆེ་གནང་། A lifetime watching it slip away. Battle lines clouding the picture frame. I could try to wipe my mind, but it still wouldn't erase the ache. It lives here in my veins, memories on replay. Aren't you tired of always living on the run and setting fires? པོ་བཞུགས། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་བཞུགས། སེམས་དགའ་བའི་གླུ་འདི་མཉམ་དུ་ལེན། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཅི་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཅི་རེད། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཅི་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཅི་རེད། སེམས་སྐྱིད་དུས་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་སྐྱིད་དུས་གླུ་ཞིག་ལེན། སེམས་སྐྱོ་དུས་ཕ་མ་ལ་དྲན། སེམས་འཚབ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་འདི་དྲན། སེམས་འཚབ་དུས་བླ་མ་ལ་དྲན། སྐྱིད་དྲགས་ན་ཕ་ཡུལ་འདི་དྲན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་བཞུགས།